མཁན་རིན་པོ་ཆེ་ངས་ད་ལྟ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གསར་འཕྲིན་དང་དྲ་རྒྱའི་ཨ་ནི་མཚན་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ད་རེས་དེ་མཁན་རིན་པོ་ཆེ་ང་ཚོ་དེ་སུད་སི་བོད་རིགས་མི་མང་གིས་གོ་སྒྲིག་གནང་བཞིན་པའི་མ་ཧཱ་གུ་རུ་འབུམ་ཚོགས་ཐེངས་གསུམ་པ་དེ་གི་དབུ་བླ་ཆིབས་བསྒྱུར་གནང་བ་རེད། དེ་སོང་ཙང་རིན་པོ་ཆེ་གིས་ཨ་ནི་ཅིག་གི་གནས་ད་དེ་འདྲ་བོད་ཀྱི་མཛད་རྣམ་ཐུང་ཐུང་ཅིག་ངོ་སྤྲོད་གནང་རོགས་གནང་ཞེས་ཞུ་ཡ་ཡིན་ལགས། ལགས་སོ། ད་ད་རེས་ང་ཚོའི་བོད་མི་མང་གི་སྒྲིག་འཛུགས་དེའི་ཐོག་ལ་ཡ་དེ་ང་ད་རེས་སེང་གེ་ཁྲི་འཛིན་རིན་པོ་ཆེ་ནས་ཕྱག་བྲིས་ཕེབས་སོང་། དེ་ནས་དེ་ཁྱེད་རང་ད་རེས་ཡ་ལིག་ཤི་ཏེན་ཤི་ཊན་ནས་ཡ་སུད་སི་ནང་ལ་དེ་འདྲ་ཅིག་བོད་མི་རིགས་མི་མང་མང་པོ་ཅིག་ཡོད་རེད། དེ་ལ་ཡ་ཚོགས་འབུལ་ལོ་ལྟར་ཞུ་གི་ཡོད་རེད། ད་ད་ལོ་གསུམ་པ་རེད། དེ་ད་ལོ་ང་ཚོ་ཆོས་དོན་ལས་ཁུངས་ནས་བཀའ་གསུང་ནང་བཞིན་གྱི་དེ་ནི་ད་རེས་ས་བརྒྱབ་པ་རེད་འདུག་དེ་ད་རེས་ང་ཚོ་སཱལ་ཙི་བུར་ན་ཡ་ཆོས་ཚོགས་ས་སྐྱ་བརྩེ་ཆེན་གླིང་གསུང་བ་ཞིག་དང་ཨ་མ་བ་ཤེས་རབ་རྒྱ་མཚོའི་ཨ་མས་པ་མཁན་རིན་པོ་ཆེ་སྔ་མ་དེ་འཛུགས་པ་ནང་ནས་དེ་ཁོང་གིས་ཚུར་སྐད་གཏོང་བ་གནང་བ་རེད། ང་ཁྱེད་རང་དེར་ཡོང་དགོས་འདུག་དེ་ནས་ད་དེ་འདྲ་ཕར་ལ་ཡ་ལོ་25་ཅིག་འགྲོ་གི་ཡོད་རེད། ཅིག་ལ་ཡ་ཡུ་རོབ་ལ་སླེབས་ནས་དེ་འདྲས་རེད་བྱས་ནས། དེ་ཡག་པོ་ཞེ་དྲག་བྱུང་སོང་། དེ་ནས་ད་དེའི་ཚོགས་འབུམ་དེ་གནང་ཡ་དེ་སྔ་མ་གོ་ཐོས་བྱུང་། སྔ་མ་ཚོགས་འབུམ་དེ་རིང་གནང་གི་ཡོད་རེད་གསུངས་འདུག་དེ་དེ་ཞེ་དྲག་རེད། ཚོགས་ཕུལ་བའི་ད་དེ་བསོད་ནམས་ཅིག་ཡོད་རེད། བསོད་ནམས་དེ་གང་ཡིན་ཟེར་ན་སྤྱིར་བཏང་བསོད་ནམས་ལ་ཡ་ཡེ་ཤེས་ཀྱི་ཚོགས། བསོད་ནམས་ཀྱི་ཚོགས་ཟེར་གཉིས་ཡོད་རེད་ན། བསོད་ནམས་ཀྱི་ཚོགས་དེ་ང་ཚོ་ཚོགས་མང་པོ་ཕུལ་དེ་འདྲ་བྱས་ནས་གྲ་འགྲིག་པོ་བྱས་བྱས་དེ་དཀའ་ངལ་ཁྱད་དུ་བསད་ནས་ཕྱག་ལས་གནང་ཡ་དེ་བསོད་ནམས་ཀྱི་ཚོགས་རེད། ད་བསོད་ནམས་ཀྱི་ཚོགས་ཡིན་དུས་ད་ནི་དེ་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་གནད་འགག་ཆེན་པོ་རེད། ང་ཚོའི་ཚོགས་གྲ་འགྲིག་མང་པོ་གནང་། ད་དེ་འདྲའི་ང་ཚོས་སྒྲུབ་བཞག་གནང་ཡ་ཚོགས་འབུལ་གནང་བྱས། ད་སེམས་ཀྱི་འཁྱེར་སོ་ཞིག་ལ་ཡ་ད་སྟོང་པ་ཉིད་ཟེར་གྱི་དེ་ཡོད་རེད། ཡེ་ཤེས་དེ་སྒོམ་དགོས། ཡེ་ཤེས་དེ་སྒོམ་པ་ཡིན་ན། དེ་འདྲ་གཞན་ལས་ཕན་ཡོན་ཆ་གཅིག་དང་ཨ་ནི་གཅིག་ཆགས་ཡོད་རེད། དེ་དགོས་པ་ཆགས་ཡོད་རེད། འོ་ད་དེ་ནི་ཡང་བསམ་བློ་ད་ག་རེ་བྱེད་དགོས་རེད་ཟེར་ན། ད་ང་ཚོ་བོད་ཨ་ནི་པའི་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་ང་ཚོ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཨ་ནི་དེ་ནི་བཀའ་གསུང་དང་ལེན་ཞུས་པ་ཡིན་ན། འོ་ད་དེ་ཡང་ཕལ་ཆེར་བསོད་ནམས་ཀྱི་ཚོགས་ལ་འགྲོ་གི་ཡོད་རེད། ག་རེ་ནི་ཟེར་ན་ད་ང་ཚོ་འགྲོ་ས་འདོན་དགོས་གང་པོ་དེ། དེ་འདྲ་སྐུ་ཕྲེང་14་པ་ཆེན་པོ་ད་མཚན་ནས་ཞུས་པ་ད་བཀའ་གི་རེད། ད་ཀྱི་རྒྱལ་བ་བསྟན་འཛིན་རྒྱ་མཚོ་བློ་བཟང་རྒྱ་མཚོ། བསྟན་འཛིན་བློ་བཟང་རྒྱ་མཚོ་དེ་འདྲ་ཅིག་གི་ཡ་ཅིག་གནང་བ་རེད། ང་ཚོ་པའི་འགྲོ་བ་རིགས་དྲུག་ལ་ཡ་གཟིགས་སྣང་གནང་བྱས་བྱས་དེ་དེའི་སྐུ་ཚེ་བསྐལ་བརྒྱར་བརྟན་པ་ཅིག་དང་། དེ་ལྷག་པར་དུ་དེ་ནི་ཆོས་ལ་བོད་ལ་ཡ་ཆོས་ཁག་ཆེན་པོ་བཞི་ཟེར་གྱི་ཡོད་རེད། ད་ཁ་སྐད་ལ་ས་དགེ་བཀའ་རྙིང་གསུང་གི་ཡོད་རེད། འོ་ད་དེ་འདྲའི་བྱས་ནས་ད་རེས་ཚོགས་འབུལ་བ་གནང་ཡ་དེ་ཞེ་དྲག་ཨ་ནི་བསོད་ནམས་ཀྱི་ནང་ནས་བསོད་ནམས་རྒྱ་ཆེན་པོ་གསོག་པ་གནང་བ་རེད་བསམ་གྱི་འདུག་ཡིན་ན་ཡང་ད་རེས་ད་དེ་གསོག་པ་གནང་བ་རེད་དེ། ད་དེ་ང་ཚོ་ད་རེས་ལས་མ་འོངས་པ་ཨ་ནི་པའི་གནད་འགག་ཆེ་ཡོད་རེད། མ་འོངས་པ་ཨ་ནི་པའི་ཧྲ་ཐང་ནང་ནས་ད་རེས་ཙམ་རེད། ད་འགྲིག་གི་འདུག་ད་ང་ཚོ་གང་དེ་བསོད་ནམས་དེ་གང་པག་ཚག་རེ་རེ་དེ་རྩམ་པ་རེ་བྱས་ནས་མགོ་སྐོར་བཏང་ནས་དེ་བཟོ་དེ་དེ་འདྲའི་བསམ་རྒྱུ་ཁྱོན་ནས་ཡོད་མ་རེད། དེ་དགོས་པ་ཆེན་པོ་ཡོད་རེད། ང་ཚོའི་བོད་ལ་ཡ་གུ་རུ་པདྨ་སམ་བྷ་ཝ་ལས་ལྷག་ས་བཀའ་དྲིན་ཆེ་བ་བྱུང་ཡོད་མ་རེད། དེས་དེ་ནི་ང་ཚོའི་ལུང་བསྟན་ནས་དེ་འདྲ་ཅིག་ཡ་ས་དགེ་བཀའ་རྙིང་རི་བོ་དགའ་ལྡན་པ་དེ་འདྲ་ཆགས་ཀྱི་ཡོད་ཟེར་ནས་ལུང་བསྟན་གནང་ཡོད་རེད། དེ་རི་བོ་པོ་ཏ་ལ་དེ་འདྲ་ཆགས་ཀྱི་ཡོད་ཟེར་ནས་ཅིག་ཡ་ཨོ་རྒྱན་གུ་རུ་པདྨ་སམ་བྷ་ཝས་ལུང་བསྟན་པ་གནང་བ་རེད་མ་གཏོགས། ཆོས་ལུགས་སོ་སོའི་ང་ཡག་ག་ཡིན་ཟེར་མཁན་ལ་སོགས་པ་དེ་འདྲ་མ་རེད། དེ་ཁྱོན་ནས་མ་རེད། དཔེ་གུ་རུ་རིན་པོ་ཆེ་དེ་དབྱེར་མེད་རེད། ད་ལྟ་ང་འདི་ཚོ་སྐུ་ཕྲེང་14་པ་ཆེན་པོ་ནང་བཞིན་རེད། བཀའ་དྲིན་རིན་པོ་ཆེ་ངས་ད་ལྟ་བཀའ་འདྲི་ཞུ་ཡ་གཞན་དག་དེ་ཡ། ད་ང་ཚོ་མི་མང་ཚོ་གི་གུ་རུའི་འབུམ་ཚོགས་ཕུལ་དུས་ནས་ཨ་ནི་བསམ་བློ་འཁྱེར་སྟངས་དང་ཨ་ནི་དེའི་ཐོག་ལ་ཕ་གིར་ཅིག་གི་ད་བྱེད་ཕྱོགས་རེད། དེ་གས་དེ་གི་ཐོག་ལ་རོབ་ཙམ་བཀའ་ལན་གནང་རོགས་གནང་ཞུ་གནང་། ཨོ་ད་མི་མང་ཚོ་དེར་མང་པོ་ཞིག་འཛོམས་པ་རེད། ད་དེ་ཡང་མི་མང་འཛོམས་པ་གནང་དུས་ད་ང་དེ་རུ་ཅིག་ཡོང་ནས་ད་དེ་ང་ཚོ་དེ་ངོ་སོ་བྱས་མི་ཡོང་ང་། དེ་སེམས་པ་དགོངས་པ་འདྲ་དེ་འདྲའི་གནང་ཡོད་ན། ད་ང་སྐལ་བ་བཟང་པོ་ཡིན། གུ་རུ་པདྨ་སམ་བྷ་ཝ་མཇལ་བ་དང་ཁྱད་མི་འདུག་དེ་ལ་ཡང་ངས་ཁྲ་ལ་ཕྲན་བུ་ཞལ་འདེབས་འབུལ་བའི་འགྲོ་ས་མ་ནོར་སོང་བསམ་པ་དེ་འདྲའི་རེ་ཞིག་གོ་བ་རེད། བཀའ་དྲིན་ཆེ། ད་དེ་འདྲ་མ་གཞི་ངས་དེ་རིན་པོ་ཆེ་གིས་ད་གུ་རུའི་འབུམ་ཚོགས་དང་འབྲེལ་བའི་སྒོ་ནས་བཀའ་ལན་གསལ་པོ་ཞེ་དྲག་གནང་སོང་། དེ་ན་མ་འོངས་པ་ན་ང་ཚོ་ཡར་རྒྱས་བཏང་ཡའི་དོན་དག་ལ་ཨ་ནི་དམིགས་བསལ་གྱི་ཅིག་དགོངས་ཚུལ་དང་གཟིགས་ཚུལ་འདྲ་བོ་ག་འདྲ་རུ་ཞུས་ན་དེའི་ཐོག་ལ་ལམ་སྟོན་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་མ་འོངས་པ་ལ་ང་ཚོས་གནང་ཡ་དེ་ད་ང་ཚོ་སོ་སོ་རང་གི་དགོངས་བསམ་བཞེས་ནས་ད་སྐུ་མདུན་ང་ཚོས་ད་ང་ཚོ་སྐྱེ་ས་དེ་བོད་རེད་བ། ཤི་ས་དེ་བོད་རུ་དགོས་ཀྱི་ཡོད་རེད་ཟེར་ནས་བཀའ་སློབ་དེ་གནང་གི་ཡོད་རེད། དེ་འདྲའི་གནང་གི་དུས་ད་དེ་འདྲའི་བསམ་བློ་བཏང་ན་ཡིན་ད་ཡིན་ད་ང་ཚོ་བོད་ཟེར་མཁན་དེ་བརླག་ན་འགྲིག་གི་མི་འདུག་བསམ་པའི་ཨ་ནི་བའི་བོད་ཡིག་དེ་ཚོ་ལ་དོ་སྣང་བྱེད། སྤུ་གུ་ཆུང་ཆུང་ནས་ང་ཚོ་ད་གཟའ་སྤེན་པ་ཉི་མ་དེ་ཚོ་ལ་དུས་ཚོད་ཡོད་ཀྱི་རེད། ད་སྤུ་གུ་ཆུང་ཆུང་གནད་འགག་ཆེན་པོ་རེད། ང་ཚོ་རྒན་གོག་ད་ལོ་རེ་ལོ་རེ་ནས་ཡར་འགྲོ་གི་རེད། བུད་འགྲོ་གི་རེད། ད་ཆུང་ཆུང་གི་དེ་ཚོ་བསམ་བློ་འཁྱེར་སོ། ངའི་པཱ་ལགས་ཀྱིས་དེ་འདྲ་གནང་གི། ཨ་མ་ལགས་ཀྱིས་དེ་འདྲ་གནང་གི། འཚོ་བ་འབུམ་ཚོགས་དེ་འདྲ་ཅིག་ཡ་སྒྲུབ་ཀྱི་འདུག་སྒྲུབ་དགོས་འདུག་དེ་སྒྲུབ་ན་ཡ་དགོས་པ་ཆེན་པོ་འདུག་ང་ཨ་མ་ལགས་དང་པཱ་ལགས་དུ་རུ་སླེབས་ཡ་དེ་རྒྱལ་བ་རིན་པོ་ཆེ་ཁོང་གི་བཀའ་དྲིན་རེད། ད་དེའི་བཀའ་སློབ་དེ་ད་ངས་ཞུས་ན་དེ་མ་གཏོགས་འགྲིག་གི་མི་འདུག་བསམ་པའི་སྤུ་གུ་ཆུང་ཆུང་གི་བསམ་བློ་འཁྱེར་སོ་དེ་དང་། ཕ་མས་དེ་ལ་ཡ་བསླབ་སྟོན་བྱས། དེ་ནས་དེ་དེ་འདྲ་ཡོད་ཐག་ཆོད་རེད། ལས་རྒྱུ་འབྲས་དགེ་བ་ག་ཚོད་བསགས་ན་ཨ་ནི་དེ་བསོད་ནམས་གསོག་ཡ་ཟེར་སོ་ལམ་འགྲོ་ཡོང་ང་ཚེ་རིང་ང་དེ་འདྲ་ཡོད་རེད། སྡིག་པ་ག་ཚོད་ལས་བྱས་པ་ན་སྡིག་པའི་ལས་སྡུག་བསྔལ་མ་གཏོགས་གང་ཡང་འགྲོ་ས་ཡོད་མ་རེད། ཨ་ད་དེ་ལ་བབ་པའི་སོ་སོ་རང་གི་བསོད་ནམས་གསོག་ཡ་དེ་ཞེ་དྲག་ཁག་ཆེན་པོ་རེད། དེ་ནི་བོད་ལ་ཡ་ང་ཚོ་ལས་ལྷག་ཆ་བོད་ཀྱི་ད་དེ་རིང་ཁ་སང་ལོ་དང་ལོ་བསྟུད་ནས་ད་མི་144ཙམ་ཡ་བོད་རང་བཙན་གྱི་ཐོག་ཏུ་ཡ་ལུས་སྲོག་ཐམས་ཅད་ཡ་བློས་བཏང་ནས་མེ་མཆོད་བྱེད་དེ་འདྲས་བྱེད་པ་རེད། དེ་གང་རེད་ཟེར་ན་བོད་འདི་མ་བོད་པ་དེ་འདྲས་བྱེད་ག་རེད་མ་གཏོགས། ཨོ་ད་སོ་སོ་རང་གི་གཏམ་སྙན་གྲགས་ཅིག་བྱུང་ན་བསམ་པའི་དེ་འདྲས་ཁྱོན་ནས་མ་རེད། ད་དེ་ང་ཚོས་དེ་ཚོར་དཔག་ནས་ད་ཨ་ཙི་ང་ཚོའི་ལུས་ལོངས་སྤྱོད་མེ་ལ་ཕུལ་ཡ་མ་བྱུང་ན་ཡང་། ཨ་ནི་ད་ངས་ཚོགས་འབུམ་འདི་ལོ་ལྟར་ང་བྱེད་ཨ་བསམ་པའི་ད་དགོངས་བསམ་དེ་འདྲ་རེ་ཞིག་བ་རེད། ཐུགས་རྗེ་གནང་རིན་པོ་ཆེ། དེ་རིང་དེབ་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཁ་ཚ་བཀའ་དྲིན་ཆེ།